ཉིན་གཅིག་བུ་འབྱུང་གནས་ཁོ་རང་གི་ཁ་ལག་ཞིམ་ཤོས་མོག་མོག་ཟ་བའི་གཉིད་ལམ་བཏང་། མོག་མོག་ཟ་འདོད་ཆེན་པོ་བྱུང་། ཡིན་ན་ཡང་མོག་མོག་བཟོ་བྱེད་ཀྱི་ཤ་དང་བཙོང་གང་ཡང་མེད། དཀར་མཛོ་ད་ཡར་ལངས་ང་གཉིས་མོག་མོག་ཟོ། མ་གཞི་ནས་མོག་མོག་ག་འདྲ་བཟོ་ཡ། ཕི་རིཇ་ནང་རྒྱགས་པོ་ཞིག་མི་འདུག་ཡ་མོག་མོག་བཟོ་ཡ་ལ། རིག་པ་སྒྲིམ་ནས་འབྱུང་གནས་ཁོ་རང་གི་གྲོགས་པོ་ནང་ལ་སྐད་བཏང་། Yo amigo, what's up? ཁ་གོ། ཁྱེད་ཚོ་ད་རིང་རླུང་རྟ་ཡོད་འདུག་གས། ང་ལ་དཀར་མཛོ་མོག་མོག་ཟོས་མ་ཁྱོད་མོག་མོག་ཟ་ལི་བས། ཇོག་མ་ན་དེ་གི་རྐུབ་ཅི་ཤིང་མེད་ཁྱོད་གར་མོག་མོག་ཟོས། སི་རི་ཡས་ལེན་ན་ང་ལེན། ཡ་འོ་ནི་ལས་ཤོག་ཤོག། ཤ་གཅིག་པོ་ཡང་འདྲ་ཟོས། བཙོང་འདི་སྐོར་དུ་བཙོང་མེད་ཨ། ཧ་ལོ་འབྱུང་གནས། ག་ཅི་དེ་གི། ད་ང་དེ་ག་སྟེ་བོད་པ་བི་ལོག་བཏང་བསྡད་དེ་ཡོད། བཙོང་མེད་ན་མོག་མོག་ག་འདྲ་ཟོས་ད། ཁྱེད་ཚོ་གོ་ཏོ་ཡ་ཊྲའི་བྱེད་ཡང་། ཡ་ཁྱེད་ཚོ་དངོས་གནས་ཟོས་ན་ང་སླེབས་འོ་ཡ། ཡ་ཡ་ཤོག་ཤོག། བོད་པའི་བརྙན་ཐུང་གསར་པ་མོག་མོག་རྩེད་མོ་མ་རེད་ཅེས་པ་དེ་ངེས་པར་དུ་གཟིགས་ནས། བུ་འབྱུང་གནས་མོག་མོག་ཟ་རྒྱུ་ཐོབ་རྒྱུ་ཡོད་མེད་ཤེས་ཐུབ་པ་གནང་རོགས།